རགས་པ་གློ་བུར་བའི་སེམས་ཀྱིས་སྟོང་ཉིད་བསྐལ་པ་ནས་བསྐལ་པར་བསྒོམས་པ་ལས་ཕྲ་བ་གཉུག་མའི་ཤེས་པས་ཡུད་ཙམ་ཞིག་སྟོང་ཉིད་བསྒོམས་པ་དེ་ནུས་པ་ཆེ་ཡོད་པ་གསལ་པོ་ཞིག་རེད། གང་ལྟར། སྒྲིབ་པ་གཉིས་ཀྱི་ནང་ནས་ཤེས་སྒྲིབ་སྤོང་ཡག་ལ་གཉུག་མ་གློ་བུར་བའི་སེམས་དེ་ཕར་འགགས་ནས། མ་རེད། གློ་བུར་བའི་སེམས་དེ་ཕར་འགགས་ནས་གཉུག་མའི་ཤེས་པས་སྟོང་ཉིད་རྟོགས་པའི་ལྟ་བ། ཁ་སོ་ད་གཉུག་མའི་ཤེས་པ་སྟོང་ཉིད་རྟོགས་པའི་ལྟ་བ་ལ་སྐྱེས་པའི་དེ་འདྲའི་གི་སྟོང་ཉིད་རྟོགས་པའི་བློ་དེ་ཁོ་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པ་མ་གཏོགས་གཞན་བློ་རགས་པས་སྟོང་ཉིད་བསྒོམས་པའི་བློ་དེ་གིས་ཤེས་སྒྲིབ་གཉེན་པོ་བྱེད་ཐུབ་ཀྱི་མི་འདུག་ག། ད་ཡག་པོ་ཞིག་སློབ་སྦྱོང་བྱས་ན་ད་ཞིབ་ཚགས་པོ་ཞིག་བལྟས་པ་ཡིན་ན། ཁོ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཐུན་མོང་མ་ཡིན་པ་དེ་ཡང་ཁོ་ཐུན་མོང་མ་ཡིན་པ་ཚད་ལྡན་ཅིག་ཡོང་བ་ལ་རྨང་གཞི་དེ་ཡག་པོ་ཞིག་གྲ་སྒྲིག་དགོས་འདུག་ང་རང་ཚོ་བོད་ལ་ཡ་དགོན་པ་མང་པོ་ཞིག་ཡོད་རེད། ད་བཙུན་མའི་དགོན་པ་དང་ཅིག་རབ་བྱུང་དགོན་པ་དེ་ཚོ་ད་མང་ཆེ་གི་ཆོ་ག་འདོན་ད་མང་ཆེ་ཡོད་རེད་ད། ང་དང་ལ་དྭགས་ང་འཛོམས་འཛོམས་ལི་སྐོར་བ་ད། དེ་ད་ངས་ངོ་ཤེས་པ་དེ་འདྲའི་ད་ཡི་མི་གཞུང་གི་ལས་བྱེད་པ་དེ་འདྲ་རེད། ཉི་མ་གཅིག་ང་ཚོ་འདུག་ཁ་ལག་རེ་ཟས་ཤིག་སྒོར་སྒོར་ཅིག་བསྡད་བསྡད་པ་རེད། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཨ་ནི་ཡང་ན་སྒྲུབ་པ་ཉམས་ལེན་གྱི་ཐོག་ནས་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ཡང་ན་བཤད་པའི་ཐོག་ནས་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད། ཟེར་ནས་དེ་འདུག་ད་ག་ས་སྐད་ཆ་མ་ང་ཚོ་ཇོ་ལོ་མོ་ཇོ་ལོ་མོ་ལ་སྐད་ཆ་བཤད་བྱས་ངས་དེ་ལབ་རེད། ཨ་ནི་ད་ངས་ད་གྲོགས་པོ་ད་ལ་དྭགས་ད་དཔོན་པོ་དཔོན་པོའི་གྲས་ཅིག་རེད། དེ་གི་ཨ་ནི་ལ་དྭགས་དགོན་པ་ཚོ་བཤད་པ་ཡོད་མ་རེད། སྒྲུབ་པ་ཡོད་མ་རེད། དང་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 ཟེར་དེ་མ་གཏོགས་ཡོད་མ་རེད་ས། དེ་ལ་དྭགས་གཅིག་པོ་མ་རེད། ང་ཚོ་བོད་ལ་ཡིན་ནའི་ད་ཅིག་ཏོག་དགོན་པ་མང་པོ་བཞག་ཡོད་རེད། ཅིག་ཆོ་ག་འདོན་མཁན་ཚང་མ་ལོག་གི་ཆོ་ག་འདོན་བསྡད་ཀྱི་ཡོད་རེད། ད་ངོ་ཐོག་ཆོ་ག་འདོན་ཡག་དེ་དེ་གི་དོན་དག་ག་འདྲ་རེད། ག་འདྲ་སྒོམ་དགོས་རེད། མེད་པ། སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད་པ་ད། འདོན་པ་ཚིག་སྐམ་པོ་ཅིག་མ་ཟིན། སྐྱོར་སྦྱང་བྱས་ཨེ་ནི་ཉེས་དག་ཡང་ཟེར་བྱས། ད་དེ་དོན་དག་ཞིབ་ཚགས་པོ་ཅིག་མ་ཤེས་ན་ཨེ་ནི་ད་བྱབས་སྐྱེ་མི་འདུག་པ་ད། དེ་སྤྱོད་འཇུག་ནང་ལ་ཡ་ཨེ་ནི་དེ་མདོ་དང་སྔགས་ཀྱིས་འདྲིད་མི་བྱ་ཟེར་དེ་བདེན་པ་རེད་ཤག་ད། ཅིག་སྔགས་ཆོ་ག་རུ་ཞིག་དང་གཟུངས་སྔགས་རུ་ཞིག་དྲངས། ཕ་གི་ངོ་ཐོག་གི་སྟོབས་ཆ་དེ་མ་སོང་ནས་གྲོགས་བཀུག་ཡག་གི་ཚ་མེད་པའི་བཟོ་འདྲ་ཆགས་ན་ཨེ་ནི་ཕན་མི་འདུག་ས། དེ་འདྲ་ཡིན་དུས། ད་ང་ཡང་ནམ་རྒྱུན་འདི་བཤད་གི་ད་ཅིག་སྐྱོན་ཡོད་པ་ཅིག་འདི་གཙོ་བོ་ཅིག་བཤད་བསྡད་ཀྱི་ཡོད་ད། དེ་ཅིག་ཕ་གི་སྐྱོན་ཤོར་གི་ཤོར་གི་ལས་ཅིག་འགྲིག་གི་ཡོད་མདོག་མདོག་བྱས་ན་ད་སོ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 ་ཨེ་ནི་མགོ་སྐོར་གཏོང་གི་ཡོད་རེད་པ་ད། ས་དེ་འདྲ་ཡིན་དུས་ཁོ་ཁ་ཡོད་ལག་ཡོད་དངོས་ཡོད་གནས་ཚུལ་འགྲོ་དགོས་རེད་པ། ས་ཁྱེད་རང་ཚོ་ཅིག་བྱས་ན་ཡང་ཁ་ཤས་ཨ་མཆོག་ལ་ཡང་ད་ཁ་རས་རྒྱལ་བ་རིན་པོ་ཆེ་གི་དཔེ་སྡུག་ས་ཞིག་ད་བཤད་འདུག་བསམ་དེ་འདྲ་དྲན་གི་ཡོད་འགྲོ། དེ་འདྲ་ཡིན་ད་དངོས་ཡོད་དངོས་གནས་གནས་ཚུལ་ཡག་པོ་ཞིག་མ་བྱས་ན་ཆོ་མི་འདུག་པ་རེད་པ། ས་ད་རྩ་བ་གསང་སྔགས་ཀྱི་གཞུང་མ་ཡག་པོ་ཞིག་ད་སངས་རྒྱས་པའི་ད་གསང་སྔགས་དེ་མ་ཡག་པོ་ཞིག་བལྟས་པ་ཡིན་ན། ད་གསང་སྔགས་གཞུང་ནང་ལ་སྔོན་ལ་ཅིག་རྩ་རླུང་ཐིག་ལེ་ཟེར་ཚོད་སྤྲད་དེ་སྔོན་ལ་ཡོང་ཡག་གི་སྒོམ་ཡག་གི་གཞི་རུ་ཁོ་ལྷ་ཡི་རྣལ་འབྱོར་དེ་དགོས་ཀྱི་ཡོད་རེད་པ་ད། ལྷ་ཡི་རྣལ་འབྱོར་སྒོམ་སྟངས་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་དགོས་ཀྱི་འདུག་ག། ས་དབུ་སེམས་གང་རུང་གིས་ཆོས་ཀྱི་བདག་མེད་པའི་ལྟ་བའི་གོ་བ་དང་ཅིག་མྱོང་ཚོར་རོ། ཁ་སྐད་མེད་མཁན་ཅིག་གིས་དངོས་གནས་བྱས་ན་ལྷ་སྐུ་སྒོམ་ཡག་ཞེ་དྲག་ཁག་པོ་རེད། རྒྱུད་སྡེ་བཞི་ཀའི་ད་ཅིག་ག་ཚོད་བོད་ཀྱི་རྣལ་འབྱོར་ལྷ་སྒོམ་ཡོང་དུས་ཙ་ནས་སྔོན་ལ་སྟོང་ཉིད་སྒོམ་ནས། ཨོཾ་སུམྦྷ་ཝ་ཤུདྡྷ་སརྦ་དྷརྨ་སུམྦྷ་ཝ་ཤུདྡྷོ་ཧཾ་ཟེར་རོ། ཨོཾ་ཤཱུ་ནྱ་ཏཱ་ཡ་ན་བ་སུ་སུམྦྷ་ཝ་ཡ་མ་ཀོ་ཧཾ་ཟེར། ལེགས་སྦྱར་གྱི་ཚིག་དང་། ཡང་དེ་མིན་ནའི་ད་བདག་དང་ལྷ་ཡི་དེ་ཁོ་ན་ཉིད་ཨེ་ནི་བྱས་ནས་ཡང་སྟོང་ཉིད་སྒོམ། བོད་སྐད་ཀྱི་ཚིག་གི་ཐོག་ནས་སྟོང་ཉིད་སྒོམ་ཡག་བྱས་ནས་གང་ལྟར་སྟོང་ཉིད་སྒོམ་པ་དང་མ་འབྲེལ་བའི་ལྷ་ཡི་རྣལ་འབྱོར་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་གཞི་ལ་བཞག་པའི་ཐོག་ལ་ཨེ་ནི་ལྷ་ཡི་རྣལ་འབྱོར་སྒོམ་གྱི་འདུག་ག། སྟོང་ཉིད་རྟོགས་པའི་གཟུང་རྣམ། སྟོང་ཉིད་རྟོགས་པའི་གཟུང་རྣམ་ཟེར་དུས་ཙང་ནས་སྟོང་ཉིད་རྟོགས་པའི་བློ་དེ་ཉིད་རང་གི་མོས་ངོ་ལ་ ཨ་ནི་ལྷ་སྐུར་ཡར་ཤར་བསྡད་པ་ཅིག་གིས་སྒོམ་དགོས་འདུག་ག། ས་སྟོང་ཉིད་རྟོགས་པའི་ད་ལྟ་བ་ད་སྟོང་ཉིད་ཀྱི་ལྟ་བ་ཅིག་གནས་ལ་ཅིག་ཕྲན་བུའི་གོ་བ་རུ་ས་ཅིག་མེད་ན་ཨ་ནི་ལྷ་ཡི་རྣལ་འབྱོར་མཚན་ལྡན་ཡོང་ཡ་ཡོད་མ་རེད། ད་སྣང་གྲགས་རིག་གསུམ་ཟེར་ནས་ཅིག་གང་སྣང་ཨ་ནི་ལྷ་ཡི་རྣམ་རོལ་ལྟ་ཡ། ཨ་ནི་ཇི་སྙེད་པའི་སྒྲ། ཨ་ནི་གསང་ག་སོགས་དེ་སྔགས་ཀྱི་སྒྲ་ལ་ལྟ་ཡ། རྟོག་པ་བཟང་ངན་ག་རེ་ཤར་ཡིན་ནའི་ཨོ་གང་ལྟར་ཨ་ནི་ཅིག་པའི་ཡེ་ཤེས་ཀྱི་རང་བཞིན་རུ་དེ་འདྲ་ཅིག་བསམ་བློ་བཏང་ཡ་ཅིག་ཡོང་བ་ལ་ཡ་སྔོན་ལ་ལྟ་བའི་གོ་བ་ཞིག་མེད་ན་ཡོང་ཡ་མི་འདུག་ག། དེ་ཐམས་ཅད་ལ་བདེན་སྟོང་སྒྱུ་མ་ལྟ་བུ་ཤེས་པའི་ཐོག་ནས་ཨ་ནི་བསམ་བློ་བཏང་ཡ་ཅིག་རེད་པ། ས་ལས་སླ་པོ་མི་འདུག་ག། ཚང་མ་དེ་འདྲ་རེད་ཤག། ས་ད་དེ་འདྲ་ཡིན་དུས་ཙང་ནས་ད་མཚན་ལྡན་ཅིག་བྱུང་ན་གསང་སྔགས་ཀྱི་ལམ་གྱི་ཨ་ནི་ཅིག་དཔེར་ན་ཏིང་ངེ་འཛིན་སྒྲུབ་ཡ་ལ་ནུས་པ་གཅིག་འདུག་ག། དཔེར་ན་ད་བྱ་རྒྱུད་ཀྱི་ཅིག་མེ་གནས་ཀྱི་བསམ་གཏན། སྒྲ་གནས་ཀྱི་བསམ་གཏན། སྒྲ་མཐའ་ཐར་པར་འདེབས་པའི་བསམ་གཏན་བྱས་ནས་དེ་ཚོའི་ཐོག་ནས་ཁོ་རང་ཐུན་མོང་མ་ཡིན་པ་ཞིག་འདུག་ག། ཨ་ནི་སྔགས་བླ་མེད་ལ་བརྩིས་པ་ཡིན་ན་ནི་རྩ་རླུང་ཐིག་ལེའི་ཉམས་ལེན་དེ་ཡག་པོ་བྱུང་བ་ཡིན་ན་ཁོ་རགས་པ་གློ་བུར་བའི་སེམས་ཀྱི་སྟོང་ཉིད་བསྐལ་པ་ནས་བསྐལ་པར་བསྒོམས་པ་ལས་ཕྲ་བ་གཉུག་མའི་ཤེས་པས་ཡུད་ཙམ་ཞིག་སྟོང་ཉིད་བསྒོམས་པ་དེ་ནུས་པ་ཆེ་ཡོད་དོ་གསལ་པོ་ཆགས་རེད། གང་ལྟར་སྒྲིབ་པ་གཉིས་ཀྱི་ནང་ནས་ཤེས་སྒྲིབ་སྤོང་ཡག་ལ་གཉུག་མ་གློ་བུར་བའི་སེམས་དེ་ཕར་འགགས་ནས། མ་རེད། གློ་བུར་བའི་སེམས་དེ་ཕར་འགགས་ནས་གཉུག་མའི་ཤེས་པས་སྟོང་ཉིད་རྟོགས་པའི་ལྟ་བ། ཁ་སོགས་ད་གཉུག་མའི་ཤེས་པ་སྟོང་ཉིད་རྟོགས་པའི་ལྟ་བ་ལ་སྐྱེས་པའི་དེ་འདྲའི་གི་སྟོང་ཉིད་རྟོགས་པའི་བློ་དེ་ཁོ་ནས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་པ་མ་གཏོགས་གཞན་བློ་རགས་པས་སྟོང་ཉིད་བསྒོམས་པའི་བློ་དེ་གིས་ཤེས་སྒྲིབ་གཉེན་པོ་བྱེད་ཐུབ་ཀྱི་མི་འདུག་ག། ད་ཡག་པོ་ཞིག་སློབ་སྦྱོང་བྱས་ན་ད་ཞིབ་ཚགས་པོ་ཞིག་བལྟས་པ་ཡིན་ན་ཁོ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཐུན་མོང་མ་ཡིན་པ་དེ་ཡང་ཁོ་ཐུན་མོང་མ་ཡིན་པ་མཚན་ལྡན་ཅིག་ཡོང་བ་ལ་རྨང་གཞི་དེ་ཡག་པོ་ཞིག་གྲ་སྒྲིག་དགོས་འདུག་ག།